ཨོ། པདྨའི་རྒྱལ་ཚབ་བསྟན་དང་འགྲོ་བའི་མགོན། ངག་དབང་སངས་རྒྱས་རྒྱ་མཚོ་མ་ཕམ་བར་དུ་ཡི་སྲིད་དུ། པདྨ་དོན་ཡོད་ཅེས་བྱ་བའི་ཏིང་འཛིན་ཚེ་རིང་གི་ཡིན་གྱུར་ཅིག་ཅེས་མཆོད་པར་བརྗོད་པ་སྔོན་དུ་བཏང་སྟེ། ད་དེ་རིང་ང་ཚོ་ཡང་ལོ་ཐོ་གི་རྣམ་གཞག་མར་ཞུ་གི་ཡོད། འདི་འདྲ་ཡིན་དུས་ད་དེ་རིང་ལོ་ཐོ་གི་རྣམ་གཞག་གི་སློབ་ཚན་དྲུག་པ་འདྲ་བ་ཆགས་བསྡད་ཡོད་ར། དེ་ཡིན་དུས་ད་ང་ཚོ་སློབ་ཚན་དྲུག་ཡོད་པ་དེ་དཀར་ཆག་གི་ནང་དུ་དཀར་ཆག་ལོ་ཐོ་གི་དཀར་ཆག་གི་ནང་ལོགས་ལ་ད་སྡེ་ཚན་རེ་རེ་བཞིན་དུ་རི་མོ་བཞིན་དུ་མར་ཞུ་གི་ཡོད་རེད། དེ་ཡིན་དུས་ད་འདི་རྣམ་པ་ལྷན་རྒྱས་ཚོ་མཁྱེན་པ་བྱེད་རོགས། དེ་ཡིན་དུས་ད་དེ་རིང་ང་ཚོ་ལོ་ཐོ་ནང་གི་སྐེག་རྩིས་ལབ་ཡ་ཞིག་འདུག་བ། འོ་ད་ལོ་ཐོ་ནང་ལ་ཁྱེད་རང་ལྟ་དང་ལོ་ཐོ་ག་རེ་ཡིན་པ་ཡིན་ན་ར། ལོ་ཐོ་འདི་འདྲ་བ་ལོ་ཐོ་ག་རེ་ཡིན་པ་ཡིན་ན་ཡང་། དེའི་ནང་ལོགས་ལ་རི་མོ་དེ་འདྲ་བྱེད་རྒྱུ་ཞིག་ཡོད་རེད། དེ་མང་ཆེ་གི་ད་གོམས་སྲོལ་ཡོད་རེད་ར། དེ་དེ་འདྲ་མང་པོ་ཡོད་དོ། འོ་དེ་ག་རེ། What is this? ये क्या है ལབ་ཡ་ཞིག་ཡོད། ये क्या है? འོ་དེ་ཚོ་མང་པོ་ཞིག་འདུག་དེ། འདི་ག་རེད་ད། དེ་ལོ་ཐོ་ནང་ལ་དེ་འདྲ་བཞག་དགོས་ཡ་ག་རེ། ལོ་ཐོ་ཚང་མ་ནང་ལ་ཡོད་རེད་ད་དེ། ར་དེ་ང་ཚོ་ད་གཞན་པ་ལྟ་མ་ཤེས་ན་ཡང་འདི་ལྟ་ན་འགྲིག་གི་རེད་ལབ་ཡ་ཅིག་ཡོད་ར། ད་འདི་གི་ལྟ་བ་ཡིན་ན་མི་གང་ཟག་སྒེར་མི་སོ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 ་སྒེར་རང་གི་གནས་སྟངས་ཧ་གོ་རེད། ད་འདི་ཚོ་མང་ཆེ་ཡང་སྤྱི་ཡོངས་ཀྱི་གནས་སྟངས་དང་ཅིག་ཡོད་དེ་འདྲ་མ་གཏོགས་སྒེར་སོ་སོ་ལྟ་སྟངས་ག་རེ་ལབ་འདི་ཟེར་བ་འདི་ང་ཚོ་དེ་འདྲ་ལྟ་ཡིན་པ་རེད། དེ་ད་འདི་ག་རེ་ང་ཚོ་འདི་འགྲེལ་བཤད་ལྟ་འོ་ལ། འདི་འདྲ་ཡིན་དུས། སྤྱིར་སྐེག་རྩིས་ནི་ཟེར། གང་ཟག་ཕོ་མོ་གང་ཡིན་ལོ་རེ་དེ་ལོ་རེ་བླང་དོར་བརྩི་བའི་རྟེན་འབྲེལ་རྩིས་རིག་པའི་སྐོར་བྱེ་བྲག་ཅིག་ཡིན་ཟེར། དེ་ཡིན་དུས་གཙོ་བོ་དེ་ད་ང་ཚོ་བོད་ཀྱི་རྩིས་རིག་པ་ནང་ལོགས་ནས་ནག་རྩིས་ནང་ལ་ཡང་གཙོ་བོ་བྱས་ནས་བསྟན་བཞག་རྒྱུ་གི་གཞུང་ཅིག་རྣམ་གཞག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་འདི་ལ་ད་གང་ཟག་སོ་སོ་གི་ད་དཔེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན། ད་དཔེར་ན་ང་འདྲ་བོ་ཞིག་ཡིན་པ་ན། ད་དཔེར་ན་ང་རང་ཡིན་པ་ན། ད་ལོ་ང་གི་ལུས་ཀྱི་གནས་སྟངས་ག་འདྲ་འདྲ་བོ་ཞིག་ཆགས་ཀྱི་རེད་བ། དེ་ནས་ད་ལོ་ང་རང་གི་འཕྲོད་བསྟེན་གྱི་གནས་སྟངས་ག་འདྲ་འདྲ་བོ་ཞིག་ཆགས་ཀྱི་རེད། ད་ལོ་ང་ག་ཅིག་ཚོང་འདྲ་བོ་ཞིག་ག་འདྲ་འདྲ་བོ་ཞིག་ཆགས་ཀྱི་རེད། དེ་ནས་ད་ལོ་ང་གི་ད་ཁོང་བསམ་བློ་བཏང་ཕྱོགས་ལ་འོ་ར་བླ་ལ་འགྲོ་ར་ད་སེམས་པ་བརྟན་མ་བརྟན་དང་། དེ་འདྲའི་སོ་སོ་གི་བླ་ཡི་གནས་ཕྱོགས་དེ་ག་འདྲ་ཅིག་རེད་འདུག་ཟེར་ར། དེ་ནས་ང་ཚོ་དེ་འཇིག་རྟེན་འདི་ནང་ལ་སྐྱེས་ཡོང་དུས་སྐབས་སུ། ཨོ་དེ་ནས་ཊའི་མིང་ཅིག་ཡོད་རེད་བ། དེ་ང་ཚོ་ཊའི་མིང་ལབ་ཡ་དེ་ག་རེད། ད་ང་ཚོ་ཁྱེད་རང་འཛམ་བུ་གླིང་ནང་ལ་ད་མ་གི་མངལ་ལས་སྐྱེས་ཡོང་དུས་སྐབས་སུ་ཉི་མ་ག་བ་འདུག་ར། ང་ཚོ་ཉི་མ་གཅིག་པུ་མཐོང་གི་འདུག་ར། དེ་ནམ་རྒྱུན་ང་ཚོ་དུས་ཚོད་མ་གཏོགས་ལྟ་གི་མ་རེད། ཆུ་ཚོད་མ་གཏོགས་ལྟ་གི་མ་རེད། དེ་རིང་ཆུ་ཚོད་2་པ་གི་སྐར་མ་30་སེ་ཀན་2་ཀྱི་ཐོག་ལ་ཁྱེད་རང་སྐྱེས་འདུག་ཟེར་ར། ཁྱེད་རང་དུས་ཚོད་ཅིག་ལབ་ཀྱི་ཡོད་རེད་བ། དུས་ཚོད་ཅིག་ལབ་ཡོང་དུས། སེམས་ནང་ག་རེ་ཤར་གྱི་འདུག་འོ་ངའི་སྤུ་གུ་དེ་དེ་ག་སྐྱེས་རེད་ད། དུས་ཚོད་ལབ་ཡ་ཅིག་ཁོང་ཚོ་ཆུ་ཚོད་ཀྱི་གྲངས་ཀ་གི་ཨང་གྲངས་སེམས་ལ་འཁོར་ཡ་མ་གཏོགས་གཞན་པ་དེ་ལས་ལྷག་ང་ཚོ་འཁོར་ཡ་ག་རེ་ཧ་གོ་འདུག་ག་རེད་མ་རེད། ལ་དེ་འདྲ་ཡིན་དུས་དེ་ག་ལབ་དགོས་ཟེར་ན། ཁྱེད་རང་དེ་སྐྱེས་ཡོང་དུས་སྐབས་སུ་སེ་ཀན་འདི་ལ་ནམ་མཁའ་གི་ཉི་མ་དེ་ག་བ་ལ་འདུག་ཉི་མ་ག་བ་ལ་ཡོད་ས་རེད། འདི་བསམ་བློ་བཏང་མྱོང་ཡོད། དེ་ཚོ་སང་ཉིན་ཆུ་ཚོད་4་དང་སྐར་མ་15་ལ་ང་ཕར་དེ་ནི་མ་ས་ཆ་གཅིག་ལ་འགྲོ་གི་ཡོད། ཆུ་ཚོད་10་དང་སྐར་མ་15་ལབ་ཡ་དེ་ག་རེད། Just thinking ར། ང་ཚོ་བསམ་བཏང་བ་ཡིན་ན། ང་ཚོ་ནམ་རྒྱུན་ཆུ་ཚོད་དེ་འདྲ་ཞིག་ལྟ་ར་ཆུ་ཚོད་ལབ་དགོས། དོན་དག་མདོར་བསྡུས་དེ་ག་ལབ་དགོས་ཟེར་ན། ང་ཚོ་སང་ཉིན་འགྲོ་ཡ་དུས་ཚོད་དེ་ལ་ཉི་མ་ད་གཟའ་དང་སྐར་མ་དེ་གཟའ་ད་ང་ཚོ་ནམ་རྒྱུན་རེད། ད་གཟའ་དགུ་ལབ་ན་རེད། སྐར་མ་དེ་ནི་རྣམ་གཞག་མང་པོ་ཞིག་ཡོད་རེད་བ། དེ་འདྲའི་དུས་འདི་ཚོ་གི་ག་བ་ག་བ་ལ་གནས་བསྡད་འདུག་དེ་གི་དུས་ཚོད་དེ་ཁྱེད་རང་གིས་ལབ་དགོས་ར། ཉི་མ་འདི་ལ་ཡོད་པའི་སྐབས་སུ། ཨ་ནི་གཟའ་ཕུར་བུ་འདི་ལ་ཡོད་པའི་སྐབས་སུ་ད་ང་གི་བླ་གཟའ་རེད་གཤེད་གཟའ་རེད་མང་པོ་ཞིག་ལབ་ཡ་ཅིག་ར། འདི་དུས་ཚོད་འདི་གི་སྐར་མ་འདི་གི་སྒང་ལ་ལོངས་སྤྱོད་འདི་གི་སྒང་ལ་ཡུལ་གྱི་ཆུ་ཚོད་འདི་གི་སྒང་ལ་ཡོད་པའི་གནས་སྐབས་ལ་ང་སྐྱེས་སོང་ཟེར་ར། འདི་གི་དུས་ཚོད་འདི་ལ་ང་ད་ས་ཆ་གཅིག་ལ་འགྲོ་གི་ཡིན་ད་ལབ་ཡ་ཅིག་གི་ད་འདི་གོ་བ་ལེན་དགོས་དགོས་པ་མ་གཏོགས་ང་ཚོ་ཆུ་ཚོད་གཅིག་ཆུ་ཚོད་8་པ་ལ་ང་འགྲོ་ཡ་ཡིན་ལབ་དུས་སྐབས་སུ། ཅིག་ད་ཆུ་ཚོད་ཀྱི་གནམ་ལོ་མ་གཏོགས་ཁ་བོ་མེད་ད། དོན་དག་ག་རེ་ག་རེ་འདུག་ཕྱི་ལོགས་ལ་ཡང་འགྱུར་བ་འགྲོ་གི་ཡོད་ར། འགྱུར་བ་འགྲོ་བའི་དུས་ཚོད་དེ་གི་སྐབས་དེ་གི་ཨ་ནི་ཁྱེད་རང་ལ་དེ། ཁྱེད་རང་གིས་ད་འདི་ལབ་དགོས་རེད་ད། ང་འདི་ལ་འགྲོ་གི་ཡོད་ད་ཟེར་ནས་ཁོ་དུས་ཀྱི་རྣམ་གཞག་ཅིག་བསྟན་གྱི་ཡོད། དེ་འདྲ་ཡིན་དུས་ང་ཚོ་ཊའི་མིང་ར། ཊའི་མིང་ད་ཡུལ་ལ། ཡུལ་གྱི་ཆུ་ཚོད་དང་དུས་ཀྱི་ཆུ་ཚོད་ལ་དེ་ནས་གཉིས་ཕྱེ་ཡོད་རེད་བ། དེ་ནས་ཡུལ་གྱི་ཆུ་ཚོད་དང་དུས་ཀྱི་ཆུ་ཚོད་གཉིས་སྟབས་བསྟུན་ནས་ང་ཚོ་འགྱུར་བ་འགྲོ་གི་ཡོད་རེད་བ། ཕྱི་ནང་སྣོད་བཅུད་ཐམས་ཅད་འགྱུར་བ་འགྲོ་གི་ཡོད་རེད་བ། རེད་བ། དེ་རིང་འདི་གི་འགྱུར་བ་དེ་ང་ཚོ་ཞིབ་ཕྲ་ཅིག་ཧ་གོ་ཡ་ལ་ག་རེ་བྱེད་དགོས་ལབ་ན། ང་ཚོ་རྩིས་ཀྱི་རྣམ་གཞག་ཤེས་དགོས་རེད་ལབ་རེད། ང་ཚོ་ནམ་རྒྱུན་ང་ཚོ་རྩིས་བོད་ཀྱི་རྩིས་རིག་ལབ་དུས་སྐབས་སུ་དེ་ཁ་ཤས་ཀྱིས་རྩིས་ལབ་དུས་སྐབས་སུ་ང་ཚོ་པེ་ཤ་གྲངས་ཀ་རྒྱག་ཡ་གཅིག་པོ་ལ་རྩིས་པ་འདྲ་བོ་ཞིག་ལབ་ཀྱི་འདུག་ཅིག་རྩིས་ལབ་དུས་འབྱུང་བ་ལྔ་ས་ཆུ་མེ་རླུང་འབྱུང་བ་ལྔ་རྩི་ཡ་གཅིག་པོ་རེད། དེ་ག་ཡོད་མ་རེད། དེ་ལས་སླ་བོ་རེད་ལབ་ཡ་འདྲ་བོ་ཅིག་ཡ། གཙོ་བོ་ང་ཚོ་བོད་ཀྱི་དེ་ལྟར་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ལབ་ཡ་གི་རྒྱུ་མཚན་དེ་གཅིག་ཆེ་བ་ཡིན་པའི་རྒྱུ་མཚན་དང་གཅིག་ཆུང་བ་ཡིན་པའི་རྒྱུ་མཚན་གྱིས་གང་ལབ་ཀྱི་ཡོད་མ་རེད་ར། ར། དེ་འདྲའི་དཔེ་ཅིག་ག་ལབ་རེད། ད་easy thinking ལབ་ར། དཔེ་སྟབས་བདེ་བོ་འདྲ་བོ་ཅིག་དྲན་གྱི་འདུག་རྩིས་ལབ་རེད། ཨེ་མ་ལས་སླ་བོ་རེད། དེ་ཐུན་མོང་གི་རིག་གནས་རེད། དེ་ཅིག་གི་སྦྱང་མ་སྦྱང་ཡོད་མ་རེད། ནང་ཆོས་ལྟ་བུ་རེད། ཆོས་ལྟ་བུ་རེད་ལབ་ཡ་ཅིག་ཡོད་ར། དེ་འདྲའི་ཟེར་སྲོལ་ཡོད་རེད། ད་གལ་སྲིད་ཁྱེད་རང་རྩིས་ཀྱི་རྣམ་གཞག་ཞིབ་ཕྲ་ཅིག་ཧ་གོ་བ་ན། དུས་ཀྱི་རྣམ་གཞག་དེ་ཞིབ་ཕྲ་བྱས་ནས་ཁྱེད་རང་ཧ་གོ་རེད། དུས་ཀྱི་རྣམ་གཞག་ནང་ལོགས་ལ་འགྱུར་ལྡོག་ག་རེ་འགྲོ་གི་ཡོད་པ་དེ་ཁྱེད་རང་གིས་མཁྱེན་གྱི་ཡོད་རེད་ར། དེ་ནི་འདི་གི་རྣམ་གཞག་དེ་ནི་རྟེན་འབྲེལ་གྱི་རྣམ་གཞག་ག་རེ་ག་རེ་འགྲོ་གི་རེད། རྟེན་འབྲེལ་གྱི་རྣམ་གཞག་ཞིབ་ཅིང་ཕྲ་བ་ཧ་གོ་བར་བྱོས་རེད། གལ་སྲིད་ཁྱོད་རང་རྩིས་ཀྱི་རྣམ་གཞག་ཞིབ་ཕྲ་ཅིག་མ་འགྲོ་བ་ཡིན་ན། སྐར་རྩིས་ཀྱི་རྣམ་གཞག་ཞིབ་ཕྲ་ཅིག་ཁྱེད་རང་མ་འགྲོ་བ་ཡིན་ན། རྟེན་འབྲེལ་གྱི་རྣམ་གཞག་རྟེན་འབྲེལ་གྱི་རྣམ་གཞག་ལབ་ཡ་དེ་ང་རང་ཚོ་ཁ་ནས་དཔེ་ད་ག་རེ་གཞུང་ཆེན་པོ་གི་ལུང་དྲངས་ན་མ་གཏོགས་ཞིབ་ཅིང་ཕྲ་བ་དེ་ཁོ་རྩིས་ཀྱི་ནང་ལ་ལོ་བསྟན་བཞག་ཡོད་ར། ད་ངས་ཛ་ར་ཕ་རི་མང་པོ་ཆགས་ཟེར་ར། མང་པོ་ཆགས་ཟེར་ར། དེ་འདྲ་ཡིན་དུས་ད་འདི་ནང་ལ་སྐད་ཆ་ཅིག་འདུག་ཨ། ད་འདི་ག་ལ་འོར་ཟེར་ན་ང་འཛམ་བུ་གླིང་འདི་ང་ཚོ་འདི་ནང་ལ་སྐྱེས་ཡོང་དུས་ཀྱི་ཉི་མ་འདི་ལ་གཟའ་དང་སྐར་མ་དང་དེ་ནི་ཉི་མ་དང་ཟླ་བ་དང་ནི་འབྱུང་བ་གི་གནས་སྟངས་འདི་ཚོ་ག་འདྲ་ག་འདྲ་འདུག་ག་བ་ག་བ་འདུག་དུས་ག་བ་ག་བ་ལ་འདི་ལ་ཏག་ཏག་ཁྱེད་རང་སྐྱེས་ཡོང་རེད་བ། འདི་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་འདི་སྐྱེས་པའི་དུས་ཚོད་དང་ད་ལྟ་ཁྱེད་རང་གི་དུས་ཚོད་ཅིག་ཡོད་རེད་བ། ད་ལྟ་གི་དུས་ཚོད་ད་ལྟ་ཁྱེད་རང་ལོ་50་སྟེང་གི་བར་བ། ངའི་འདི་ཡུ་ཊུབ་ལྟ་མཁན་དེ་མང་ཆེ་ལོ་30 40་བར་ལ་རེད་ད། དེ་འདི་ཁྱེད་རང་ལོ་30་ཡིན་པ་ཡིན་ན། ཁྱེད་རང་སྐྱེས་པའི་དུས་ཚོད་དང་ད་ལྟ་དུས་ཚོད་གཉིས་ལ་ཁྱད་པར་ག་རེ་འགྲོ་ཡོད་རེད། ཨ་རེ། What is the difference? क्या फर्क पड़ा है རེད་བ། འོ་འདི་དང་འདི་གཉིས་འཐབ་ཡོང་གི་རེད་ད་བ། དུས་ཚོད་ཅིག་འཐབ་ནས་དེ་ནས་འདི་འདྲ་ཆགས་ཀྱི་རེད་ད། འདི་འདྲ་ཆགས་ཀྱི་རེད་ད། འདི་འདྲ་ཆགས་ཀྱི་རེད་ད། འདི་འདྲ་ཆགས་ཀྱི་རེད་ད་ལབ་དེ་གཞུང་ནང་ལ་ཅིག་གཞུང་ནང་ལ་གསུངས་ཡོད་པ། དེ་ཡིན་དུས་གཞུང་ནང་ལ་གསུངས་པ་ནང་བཞིན་ཁྱེད་རང་ཏག་ཏག་ད་80%་90%་ཏག་ཏག་རེད་འདུག་རེད། འདི་རེད་ནི་ཨ་ནི་ཁྱེད་རང་གི་ཆོས་ལ་ཡིད་ཆེས་སྐྱེ་ཡ་དང་སྔོན་བྱོན་སྐྱེས་བུ་དམ་པ་རྣམས་ཀྱི་སངས་རྒྱས་རེད་འདུག་ཁོང་ཚོ་ལ་མངོན་ཤེས་རེད། མངོན་ཤེས་འདུག་དངོས་གནས་འདུག་ད་དེ་འདྲ་བྱས་ནས་བསམ་པའི་ཁྱེད་རང་ལ་དད་པ་སྐྱེ་ཡོང་གི་རེད། ཨ་ནི་དད་པ་དེ་འདྲའི་སྐྱེས་པ་ལ་བརྟེན་ནས་ཨ་ནི་ཁྱེད་རང་ཚོ་ནང་ཆོས་ལ་འཇུག་ཡ་དང་། ཅིག་ནང་ཆོས་སྦྱང་འདོད་དང་དེ་ནས་ཚོར་གི་འདུག་ད་གཞི་ནས་ཁྱེད་རང་ག་ལབ་རེད། ད་ང་ཚོ་ལམ་གྱི་རིམ་པ་གི་ནང་ལོགས་ལ་ད་གྲུབ་མཐའ་ནང་ལ་ཞུགས། གྲུབ་མཐའ་ནང་ལ་ཞུགས་ནས་ཨ་ནི་ལམ་གྱི་རིམ་པ་དེ་ཚོ་ཉམས་སུ་ལེན། གཞི་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལབ་ཡ་ཅིག་ཡོད་ས་རེད། ད་དེ་འདྲའི་དངོས་གནས་མཁྱེན་མཁན་ཅིག་འདུག་ཨ། ཨ་ནི་ང་རང་ཚོ་པུ་རུབ་ཅིག་ཡོད་རེད་བ། དེ་བོད་ཀྱི་རྩིས་རིག་པ་ནང་ནས་རག་གི་ཡོད་རེད། ར། འདི་མ་གཏོགས་ཁྱེད་རང་ཚོ་གཞུང་གཞན་པ་གི་ནང་ལོགས་ལུང་100་དྲངས་ན་དྲངས། ལུང་1000་དྲངས་ན་དྲངས་ར། ཁོ་རང་ཞིབ་ཕྲ་གི་རྣམ་གཞག་དེ་ཅིག་གཏན་ལ་མ་ཕབ་ན་དེང་སང་མི་དེ་ཚོ་གོ་ལས་དཀའ་ལས་ཁག་པོ་རེད་བ། དེང་སང་གཞོན་སྐྱེས་ལབ་པ་འདི་ག་ས་ལབ་ན་འགྲིག་གི། ག་བ་འགྲིག་གི་རེད། གཞུང་ནང་ལ་དེ་འདྲ་གསུངས་བཞག་ཟེར། དེ་འདྲ་རེད་བ། ད་ངས་མང་པོ་འདྲ་བོ་ཞིག་བཞག་ཟེར། དེ་ཡིན་དུས་ད་འདི་ག་ལབ་དགོས་རེད་ཟེར་ན་ད། དེ་ལ་རྟེན་འབྲེལ་རྩིས་རིག་པ་གི་སྟེང་གི་རྣམ་གཞག་ཅིག་རེད། འདི་ལ་བརྟེན་ནས་ད་སྐབས་སུ་ལོ་ཐོ་གི་ནང་ལོགས་ལ་མི་རྐྱང་གི་དབང་དུ་བྱས་པ་དེ་རྩ་བའི་དལ་དྲུག་དེ་ཡིན་དུས། རྩ་བའི་དལ་དྲུག་བཀོད་ཡོད་རེད་བ། ཁྱེད་རང་ཚོ་ལོ་ཐོ་དེ་ནང་ད་ལའིན་གྱི་རིམ་པ་དྲུག་ཡོད། དེའི་ནང་ལོགས་ལ་དང་པོ་སྲོག་ཡོད་རེད། ལུས་ཡོད་རེད། དབང་ཐང་རླུང་རྟ་བབས་སྨེ། བབས་སྤར་བབས་སྨེ་བཅས་ཀྱིས་གཙོ་བོ་བྱས་པའི། འདི་གཙོ་བོ་བཀོད་པ། ཡན་ལག་དེ་ལ་ག་རེ་ཡོད། བླ། ཨ་ནི་ལོག་སྨེ་དང་དགུ་མིག་དང་དུར་མིག་དེ་འདྲའི་རྣམ་གཞག་མང་པོ་ཞིག་བཀོད་ཡོད་རེད་པ། ད་དེ་གི་ཁྱེད་རང་དེ་ནང་ལ་བཀོད་བཞག་རྒྱུ་དེ་གི་ཧ་ལམ་ཧ་ལམ་ཁྱེད་རང་ལ་80%་90%་ལོ་དེ་ནང་ལོགས་ལ་ག་རེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་ཁྱེད་རང་གི་འདི་གི་རྣམ་གཞག་དེ་ག་ལ་གང་འཚམ་གྱི་ལོ་ཐོ་འདི་ནང་ནས་བལྟ་ནས་ཧ་གོ་གི་རེད། ག་ལ་གང་འཚམ་གྱི་ལོ་ཐོ་འདི་ནང་ལ་ལྟ་ཡོང་དུས་ཧ་གོ་དུས་སྐབས་སུ་ད་ཁྱེད་རང་གི་རྣམ་གཞག་ཞིག་འདུག་ད་དཔེར་ན་ཁྱེད་རང་། དཔེར་ན་ང་ཚོ་འདི་ལ་ད། དཔེར་ན་འདི་ཆ་བཞག་ན། འདི་ཞིབ་ཕྲ་ང་ཚོ་ཞལ་ལྕེ་ལ་ཞུ་ན་འདི་ན་ད་རང་གོ་བ་རགས་པ་ཞིག་ཟིན་དགོས། གལ་སྲིད་ཁྱེད་རང་ལོ་14་ཡིན་པ་ཡིན་ན། ག་རེ་2014་ལ་ཁྱེད་རང་སྐྱེས་འདུག་ར། 2014་ལ་སྐྱེས་པ་ཡིན་པ་ཡིན་དུས། འདི་གི་དུས་ཚོད་འདི་ལ་གནམ་ལོ་ལབ་ར། ད་ང་ཚོ་ལོ་རེ་རེ་ལ་ཁོ་རང་ནག་རྩིས་ཀྱི་གཞི་བཟུང་བྱེད་དུས་ལོ་རེ་རེ་ལ་ང་ཚོ་ལོ་ཟླ་རེ་རེ་འཁོར་བ། ལོ་ཟླ་རེ་རེ་འཁོར་བ། ད་ལོ་ལོ་ཟླ་ག་རེད། ད་ལོ་ལོ་ཟླ་ཤིང་རེད། ལོ་རྗེས་མ་ག་རེད། འབྲུག་རེད། ད་ ད་རེད་ལབ་ཡ་ཞིག་འདུག་ང་ཚོ་གོ་གི་འདུག་ཡིན་ན་རྣམ་གཞག་ཞིབ་ཕྲ་དེ་ཧ་གོ་ཡ་ཁག་པོ་རེད་འདུག་དེ་ང་ཚོ་རྩིས་རིག་པ་ལྟ་བུ་ར། རྩིས་རིག་པ་ད་ཞིབ་ཕྲ་བྱས་ནས་ཧ་གོ་དགོས་ན་རྩིས་རིག་པ་སྦྱང་དགོས་ན་དེ་ལྟ་མ་ཤེས་ན་ཡིན་ཁོ་དེ་ལྟ་ན་འགྲིག་གི་རེད་ད་དེ། ད་ལོ་ལོ་ཏོག་ག་རེ་འདུག་ཟེར། ད་ལོ་མེ་རྟ་གི་ལོ་ཏོག་རེད་འདུག་ལ། ད་དེ་ནང་ལ་གཅིག་འདུག་ཁྱེད་རང་། ལོ་14་ར་ད། ཨོ་ང་ལོ་2014་རེད་འདུག་ལ་འདུག་ཟེར། ཨོ་ག་རེ་འདུག་ལོ་ཏོག་ག་རེ་ཤིང་ལུག་རེད་འདུག་ང་གི་སྲོག་གཏད་འདི་རེད་འདུག་ང་གི་ལུས་གཏད་རེད་འདི་རེད་འདི་འདྲ་འདི་འདྲ་རེད་འདུག་ཟེར་འདི་འདྲ་འདུག་ད་ཁྱེད་རང་ག་དུས་སྐྱེས་རེད་ལབ་ཡོད་དུས་ཤིང་ལུག་གི་སྐབས་སུ་སྐྱེས་རེད་ལབ་དགོས་ད། གནམ་ལོ་ཤིང་ལུག་འཁོར་དུས་སྐབས་སུ་ཁྱེད་རང་འཁོར་འགྲོ་དགོས། ཁྱེད་རང་སྐྱེས་རེད། དེ་ནས་ད་ལྟའི་2015་དེ་ཁྱེད་རང་ད་ཡེ་ལོ་གི་ངོས་ནས་ཁྱེད་རང་2015་རེད། དེ་གི་སྐབས་སུ་སྨེ་བ་ང་ཚོ་ད་སྨེ་ཕྲེང་80་ལ་ནི་སྨེ་ཕྲེང་180་དེ་འདྲ་འཁོར་ཡ་ཡོད་ར། སྨེ་བ་ག་རེ་རེད་སྐབས་སུ་སྨེ་བ་ཡང་ལོ་རེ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 ་བྱས་ནས་འཁོར་འགྲོ་བ་འདི་ག་རེ་རེད་ལབ་དུས་སྐབས་སུ་སྨེ་བ་བཞི་ལྗང་རེད་འདུག་ལབ་དགོས་རེད་ད། དེ་འདྲ་ཡིན་དུས་ད་དེ་ཚོ་ལུས་དབང་ཐང་རླུང་རྟ་དབང་ཐང་རླུང་རྟ་ལ་དེ་ལ་མང་པོ་ཞིག་འདུག་དེ་མང་པོ་ཞིག་འདུག་ད་དེ་ད་ལྟ་གི་དུས་ཚོད་དང་ད་ལྟ་གི་གནམ་ལོ་དང་ཁྱེད་རང་སྐྱེས་པའི་གནམ་ལོ་གཉིས་ལ་ཕར་ཚུར་བསྡུར་ཡོང་དུས་སྐབས་སུ་ཡག་པོ་སྡུག་པོ་ག་རེ་ཆགས་ཀྱི་འདུག་དེ་རྣམ་གཞག་བསྟན་གྱི་ཡོད་རེད། ར་གོ་བ་མདོར་བསྡུས་བྱུང་དུས། དེ་འདི་བསྟན་ཡོང་དུས་འདི་ནང་ལ་ཡ་ད་ག་རེ་ཡོད་ག་རེ་ད། ད་ལོ་ཁྱེད་རང་འདི་འདྲས་ཆགས་ཀྱི་རེད་འདི་འདྲས་ཆགས་ཀྱི་རེད་འདི་འདྲས་ཆགས་ཀྱི་མ་རེད་འདི་འདྲས་ཆགས་ཀྱི་རེད་ལབ་ནས་མང་པོ་ཅིག་འདི་འདྲས་གཟབ་གཟབ་བྱེད་དགོས་འདུག་འདི་འདྲས་གཟབ་གཟབ་བྱེད་དགོས་མི་འདུག་ལབ་དེ་འདྲས་མང་པོ་ཅིག་ལབ། ད་དེ་ཧ་གོ་ར་ཁྱེད་རང་གཟབ་གཟབ་བྱེད་དགོས་འདུག་ལབ་ནས་སྔོན་མ་ནས་ཁྱེད་རང་ཧ་གོ་གི་ཡོད་པ་ཡིན་ན། དེ་ནས་རྗེས་ལ་ཁྱེད་རང་སྟབས་བདེ་པོ་ཆགས་ཀྱི་ར། ད་ད་ལོ་ང་གི་ལོ་ཡག་པོ་མི་འདུག་ད་ཟེར་ནས་ཁྱེད་རང་སྔོན་མ་ནས་ཧ་གོ་ན་རྗེས་མ་ཁྱེད་རང་ལ་དཀའ་ལས་འཕྲད་པ་ཡིན་པ་ཡིན་ན་ཡང་ཁྱེད་རང་གི་སེམས་ལ་དེ་འདྲ་ཞིག་ཡོད་མ་ད། འོ། སྔོན་མ་ནས་རྩིས་ནང་ལ་གསུངས་བཞག་འདུག་ང་དེ་སྡུག་པོ་ཡོང་གི་ཡོད་པ་སྔོན་མ་ནས་ལབ་འདུག་ཁྱེད་མ་ད་དེ་ཡོང་གི་རེད་ལབ་ཡང་སོ་སོ་སེམས་པ་ལྷོད་ལྷོད་བྱེད་ཡ་ཅིག་འདུག་ཨ་ར། ཡང་གལ་སྲིད་ཁྱེད་རང་ད་ལོ་འཕྲོད་བསྟེན་ཡག་པོ་མི་འདུག་ད་ལབ་ཡོད་པ་ཡིན་ན། མི་འདུག་ད་ཡག་པོ་མི་འདུག་ཧ་གོ་བ་ཙམ་གྱིས་ད། ག་རེ་བྱེད་རེད་སེམས་ཁྲལ་ཆེ་རུ་གཅིག་པུ་རེད་བ། ཡིན་པ་ཡིན་ན་འདི་ཡག་པོ་མི་འདུག་ཁྱེད་རང་འདི་འདྲ་འདི་འདྲ་འདི་འདྲ་བྱེད་དགོས་ཀྱི་འདུག་ཟེར་ན་འདི་གི་ད་སོ་ལུ་ཤན་ཡང་འདི་ནང་ལ་ལབ་ཀྱི་ཡོད་རེད། འདི་ནང་བཞིན་ཁྱེད་རང་བྱེད་བཞག་པ་ཡིན་ན་ཡང་ཁྱེད་རང་བློ་བདེ་བོ་ཨོ་ངས་འདི་བྱས་པ་ཡིན་ན་ཟེར། མི་100་ནང་ནས་80%་90%ཧ་གོ་གི་ཡོད་མ་རེད་ད། ར། ལྟ་གི་ཡོད་མ་རེད། ཁོང་རྣམ་པ་ལྟ་ཡ། ད་གཞན་གྱིས་ལབ་མཁན་ཡང་ཡོད་མ་རེད། སོ་སོ་གཞན་གྱིས་ལབ་མཁན་མི་མ་རག་ན་དེ་ནི་སོ་སོ་གིས་དེ་ནི་ག་བ་ཧ་གོ་ར་ཧ་གོ་ཡ་དེ་ཁག་པོ་རེད་བ། དེ་འདྲའི་དུས་དཀའ་ལས་འཕྲད་སྡུག་པོ་འཕྲད་ཨ་ནི་སེམས་ཀྱི་སེམས་ནང་ལ་དཀའ་ངལ་འཕྲད་དེ་ནི་དཀའ་ངལ་མང་པོ་འཕྲད་ཨ་ནི་སེམས་ནང་ལ་མི་འདི་མི་ཚང་མ་གིས་ང་ལ་སྡང་བ་བྱེད་ཀྱི་འདུག་མི་ཚང་མ་གིས་ང་ལ་སྡུག་པོ་བྱེད་རེད། ང་གཅིག་པོ་ལ་དཀའ་ངལ་འཕྲད་ཀྱི་འདུག་འཛམ་གླིང་ནང་ང་མ་གཏོགས་ཡོད་ས་མ་རེད། སྡུག་པོ་མྱོང་མཁན་ལབ་ནས་ཨ་ནི་སེམས་པ་ཡི་སེམས་པ་སྡུག་པོ་བྱེད་ཀྱི་འདུག་དེ་ནས་སེམས་པ་སྡུག་པོ་བྱས་ནས་དེ་ནས་ཁྱེད་རང་life is miserable རེད་བ། དེ་འདྲའི་ཐབས་སྡུག་པོ་སྒང་ལ། བསམ་བློ་དེ་འདྲའི་སྡུག་པོ་སྒང་ལ་ཁྱེད་རང་མི་ཚེ་འཚོ་བ་སྐྱེལ་ན། དེ་ནས་what is the value ཡིན་ན་མི་འདུག་རེད་བ། འོ་དེ་འདྲའི་དུས་དེ་ཚོ་ལྟ་མཁྱེན་པ་ཡིན་པ་ཡིན་ན་ར། སྔོན་ཚུད་ནས་ང་ཚོ་གྲ་སྒྲིག་བྱེད་ཡ་ཡོད་རེད་བ། ཧ་གོ་ཚར་ན་སེམས་ཀྱི་ཚང་མ་གིས་ངོས་ལེན་བྱེད་ཀྱི་རེད་བ། སེམས་ཀྱིས་ངོས་ལེན་བྱས་ན་ཁྱེད་རང་ལ་དཀའ་ངལ་རྒྱག་གི་ཡང་ཁོས་ཁྱེད་རང་ལ་གང་བྱེད་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ཆགས་བསྡད་ཀྱི་རེད་བ། དེ་ཡིན་དུས་ད་ང་ཚོ་དེ་རིང་ཀེག་རྩིས་ཀྱི་སྐོར་ལ་མང་པོ་ཅིག་ལབ་དགོས་ཆགས་སོང་བ། ལགས་སོ།